Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ལབ་པ་ཡིན་ན་ནི་ཁྱོད་ཚང་མ་མཐོང་གི་འདུག་གང་ལ། Hair color ག་ཅི་རེད་ཡ། ད་རིང་ང་སྐྲ་ཀ་ལར་ཅེན་ཇི་བྱས་ཡོད། སྔོན་མ་ནི་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་སི་ཡིན་པ་ཡིན་ན་ང་ཡ་ཀོ་རན་ཊིན་སྐབས་སུ་སྐྲ་ཀ་ལར་སྣ་ཁ་གཉིས་གསུམ་བྱས་ཊ་རའི་བྱས་ནས་ཀ་ལར་ཡ་རྒྱུ་འབྲས་ཞུ་ཞུ་ཡག་པོ་ཐོན་མ་སོང་ནས། འདི་ཀ་ལར་ད་ལྟ་ག་ལབ་རེད། ཏིས་ཅིག་སེའུ་ཊའིབ་འདྲ་བོ་ཞིག་འདུག་ཡང་འདི་ཁྱོད་ཚོ་ཨེ་འདྲ་དགོས་པ་ཡིན་ན་ཨོ་ཤང་ལ་བཙོང་གི་འདུག་འདི་ག་ས་གྷར་ནི་ཡར་གྱི་བྷ་ལོན་ཌི་ཡ་100%ལབ་ཞིག་འདུག་འདི་ཀ་ལར་ཡག་པོ་ལི་འདུག་བྷི་ལིཆ་ཁེ་གུ་ཆུ་མི་འདུག་ཡ། ཨ་ནི་ང་ད་རིང་ཞོགས་ཀས་ཡ་ཡུ་ཊུབ་ལྟ་བསྡད་ཡིན་པ། ཨ་ནི་འདི་ནང་ལོགས་ལ་ཨ་ཅག་ཅིག་གིས་ག་ས་སྐྲ་ཀ་ལར་ཡ་ཡོད་ཡག་པོ་བཏང་གི་འདུག་ཡ། ང་འདི་ཅིག་མགྱོགས་པོ་མགྱོགས་པོ་ལྟ་ཡིན་པ། ག་ལབ་ན་ང་འདི་གལ་སྲིད་ངས་ཡ་ལས་ཀ་འདི་ཧོན་འདི་བྱས་པ་ཡིན་ན། ཨ་ནི་ང་པེ་ཤ་དེ་ཡག་པོ་བ་ཇ་ཆགས་དགོས། ག་ལབ་ན་ང་ད་ལྟ་ཡ་ཨེ་པོའིན་མེན་ཊི་ཅིག་འགྲོ་བསྡད་ཡོད། ང་སྐྲ་ཀ་ལར་གཞན་པ་ཅིག་བཏང་ང་ལ་ཡ། ད་ལྟ་བེད་ཕིགས་བྱས་མེད། ཡིན་ནའི་ཚང་མ་སྐད་ཆ་དྲིས་ཚར་ཡིན་ཡ། ཏག་ཏག་རང་ང་མཐོང་ས་ཀ་ལར་ཡོད་ཡག་པོ་རི་ཛལ་ཊི་དཔེ་ཡག་པོ་སླེབས་ཤག་ནི་ང་ཡང་ཉོ་ག་འགྲོ་ཡིན་ཡ། འདི་བླུ་ལི་བེལ་ལི་བེལ་ག་རེ། ལི་བེལ་ལི་བེལ་ལི། ཧ་མ་སོང་། ཌེ་གོན་ཕ་ལའི་མཐོང་གི་ད་དེ་རི་མོ་ཌེ་གོན་ཕ་ལའི་ཡོད་ཅིག་ད་སྟོན་དགོས་ཡ། ག་རེ་ག་རེ་ཉོ་དགོས་ཡོད་མེད། First, ཏེན་ཏེན་ཏེན། Developer 30 ག་རེ་ཟ། Hashtag my identity ལ་ད་30་གོལ་ཌི་གཅིག་ཆ་ས། ད་ངས་འདི་བེད་སྤྱོད་ག་བ་ག་བ་ཡོད་མེད་ལབ་དགོས་ཡ། ཨ་ནི་འདི་མགོ་ནས་20་གོལ་ཌི་གཅིག་ད། འདི་གཉིས་ཀ་ལ་སྒོར་མོ་ག་ཚོད་རེད་ལབ་པ་ཡིན་ན་དགུ་དགུ། སྒོར་མོ་དགུ་དགུ་རེད། ཨ་ནི་འདི་སོ་སོ་ཁྱོད་ཀ་ལར་ག་རེ་བྱུག་ཡ་ཡོད་སྐྲ་ལ། ང་ཡིན་ན་ད་ལྟ་འདི་བྱུག་ཡ་ཡོད། ཨ་ནི་འདི་ལ་སྒོར་མོ་14་རེད། 14་དང་སོང་སྟེ་50་རེད་ཡ། 15་རེད། 14་དང་སོང་སྟེ་50་རེད་ཤི་འདི་ག་ལ་ཡ། ཨ་ནི་ནེག་སི་ཊི་འདི་ག་རེ་ལབ་ན་བྷི་ལིཆ་ཟེར་ཅིག་ཆེད་དུ་རེད། འདི་ལ་སྒོར་མོ་25་རེད་ཤག་ཨ་ནི་ད་ཆ་ན་ད་འདི་ག་ལབ་ན་སྐྲ་ཀ་ལར་འདི་ཚོ་ཧ་གོ་རེད། འདི་ག་ཚོད་སོང་སྟེ་90་རེད་ཤག་ཡ། སོ་ཨོ་ཝར་ཨོལ་ཡ་སྒོར་མོ་58་དང་སོང་སྟེ་80། ཡ། ཊོ་ཊལ་ཊི་ཊི་སི་སོང་སྟེ། ཁ་ཤ་ང་ལ་སྒོར་མོ་58་དང་སོང་སྟེ་40་རེད་ཡ། ད་ཡ་ཁ་ས་ངོ་འཇུ་ཅན་ཕྱིན་པ་སྐྲ་ལོན་པ་ད་སྐྲ་དམ་ར་ཨེ་འདི་རེད་དེ། པར་ཅི་ས་དང་ཏང་ད་ཡ། སྐྲ་གཏུབ་པ་ཡིན་པ་ང་རང་ང་ར་ད་གཏུབ་ཤིང་གོ་མ་ར་ད་ཟུ་མ་ཟུ་མ། དེ་གམ་ཤོལ་ཌར་སི་དེ་གམ་གཏུབ་ག་དེ་གམ་གཏུབ་ག་དེ་གམ་གཏུབ། ཁ་ན་ཨེ་འདྲ་སྟུ་དེ་གམ་ཞིག་གཏུབ་དགོས་ཟེར་ཡ། དེ་གམ་ཞིག་དེ་གམ་ཞིག་མ་པི་གོ་ར་དེ་གམ་ཞིག་གཏུབ། ཨ་ནི་ཀ་ལར་བཏང་དགོས་སོ། སྐྲ་གཏུབ་པའི་ལ་ལྟ་ག་ཤོག Good bye. ད་ངས་སྐྲ་ད་སྙིང་ག་འདྲ་ཅིག་མི་འདུག Bye bye. ད་ལྟ་དེ་སྐྲ་གཏུབ་ཚར་ཡོད་ཡ། ཨ་ནི་ད་ལྟ་ཡ་ད་དང་པོ་ཚོ་ལ་ན་འདི་30་འདི་དང་བྷི་ལིཆ་དེ་གཉིས་ཡ་མིག་སི་བྱས་རེད། དཔེ་དཔེ་ཞིབ་ཞིབ་ཡག་པོ་བཏང་དགོས་རེད་ཆེ། སོ། བཏང་ག་རོ། ང་དང་པོ་ཡ་ད་ལྟ་བྷི་ལིཆ་འདི་བླུགས་ཡིན་ཡ། བྷི་ལིཆ་འདི་ཏེས་ཅིག་བླུགས། ད་བྷི་ལིཆ་བླུགས་ཚར་ས་འདི་ནེག་སི་ཡ། 30་བྱས་པ་ཞིག་ད་ཌེ་ཝེ་ལོ་པར། ད་འདི་བླུགས་ཡ་རེད་ཡ། ད་འདི་ཏེས་ཅིག་མང་ང་ཅིག་བླུགས་འོ་ཐུ་ཡ། ད་འདི་གཉིས་ཡ་གཉིས་ཀ་ཡ་མིག་སི་དཔེ་ཡག་པོ་ཞིག་བཏང་ཡ་རེད་ཆེ། དཀྲུག་དཀྲུག་ཡ་བེད་ལབ་ལ་ལ་རྐྱང་ཅིག་བཟོས་ཡ་རེད་ད། ཀ་ལར་མཐོང་གི་ད་ད་ལྟ་སྐྲ་ཕྱེད་ཀ་པར་འགྲོ་བསྡད་རེད་ཡ། མཐོང་གི་འདུག་ཕོ་ཀ་སི་ཡག་པོ་ད་ད། ད་དེ་ད་འདི་བཏང་རྒྱུར་ད་ད་འདིར་དེ། ད་སྟོན་གོ་ཆེ་རི་ཛལ་ཊི། སོ་ད་ངས་འདི་ཏེས་ཅིག་སྔོན་ལ་བྱུགས་རེད། ཀ་ལན་ཅིག་ཤ་མ་སྐྲ་ཟུར་ཚང་མ་ཏེས་ཏེས་ཚ་ཡི་འདུག་ཡ། ཤ་བོ་ཌར་འདི་ཚོའི་ར། ཡོད་ཚ་ཡི་འདུག་ད་རི་ཛལ་ཊི་ཅིག་ལྟ་གོ་ར། རེད། ད་ལྟ་དང་པོ་ཞིག་བཏང་རྒྱུ་འདི་རེད། རི་ཛལ་ཊི་འདི་ཡ། ད་མགོ་ནས་ད་ལྟ་སྣུམ་ཅིག་བྱུགས། ཨ་ནི་མགོ་ནས་བྷི་ལིཆ་ཅིག་བྱུགས་རེད། ཀ་ལར་མེན་ཨེ་འདི་རུ་ཅིག་བཟོས་འོ་རེད་ཡ། གའུ་གའུ། ད་ལྟ་ཨོ་རེན་ཇི་རེད་ད། སོ་སོ་རོ། ཨའི་ད་དེ། ད་ལྟ་བྷ་ལོན་ཌི་བཏང་རྒྱུ་ག་ཅིག་རི་ཛལ་ཊི་མཐོང་གི་ད། འདི་ཡོད་ཐེངས་མ་གསུམ་པ་ཨེ་ཊེམ་བྱས་རེད། དང་པོ་གཅིག་བྱས་ས་ངེད་ཀྱིས་ནི་ཞོགས་ཀས་གཅིག་བྱས་ཡིན། ཞོགས་ཀས་འདི་ག་སུ་ད་དུང་འདི་ཏེས་ཅིག་ཨོ་རེན་ཇི་དེ་ས་ནི་ངས་མགོ་ནས་ཐེངས་མ་གསུམ་པ་ཨེ་ཊེམ་བྱས་ཡིན་ཡ། དངོས་གནས་བྱས་ན་འདི་གམ་འགྲོ་ཆགས་འོ་རེད། ཡིན་ནའི་ད་ལྟ་ཡག་པོ་བྱས་ཆ་བཞག་ད་མགོ་ནས་བཏང་ག་བྱས་ན་ངས་སྐྲ་བད་ཚིག་འགྲོ་ཡ་བྱ། སོ་ད་འདི་ག་ལ་ཡ་ཀ་ལར་འདི་ཡག་པོ་འགྲོ་ན་འགྲིག་ས་རེད། འགྱོད་པ་མེད་རྒྱུ་ཅིག་ད་ངས་སྐྲ་ད་ད་གྱོ་བ། ནག་པོ་ནི་བད་དེ་འདྲ་གྱུར་ར། བའི་བའི། ད་འདི་ཡིན་ཅེ་སྐྲ་ཀ་ལར་ཐུ་ལག་རེད་ཆེ་ཡིན་ནི། ཧོབ་རི་ཛལ་ཡག་པོ་སླེབས་པའི་རེ་བ་ཡོད། ཨ་ནི་ད་ཀ་ལར་བཏང་སི་ཊར་ཊི་བྱེད་དགོས་སང་ཉིན། ད་ང་ད་ལྟ་ཡ་དེ་ཀ་ལར་ཅིག་དང་ཀ་ལར་དེ་དང་མིག་སི་བཏང་ང་ཡིན། ནི་སྐྲ་ལ་ཀ་ལར་སླེབས་པའི་རེ་བ་ཡོད་ཡ། ད་ཏིག་ཏིག་གཏོང་གི་རེད་བྱས་ཏེ། ཌལ་ཀོ་ན་ཀེ་ཧྥེ་བཟོས་ཡོད། ཌལ་ཀོ་ན་ཀེ་ཧྥེ་གཏོང་རྒྱུ། ཁོང་ཁྲོ་བཏང་ཡ་རེད་ཡ། ཝ། ཨ་ནི་ཡ་ག་ས་འདི་ཚོ་དང་ལོ་ཡ་16་གི་བར་ལ་བཟོས་ཡོད་མ་རེད། ཨ་ནི་དང་པོ་ཡ་དེ་མི་གཅིག་གི་སྐྲ་ལ་ཡ་འདི་གམ་ཚང་མ་རྫོགས་ད་མང་ཆེ་ཐིགས་པ་ཆགས་ལ་ཟེར་ཡ། དེ་བི་འདི་གམ་འགྲོ་ལྷ་ས་དེ་ངས་ཡོད་ངོ་མིག་སི་བཏང་ཡ། ཤི་ནས་རི་ཛལ་འདི་ལས་རེད། ཨ་ནི་ངེད་ཀྱི་ཡ་ག་ས་བཙོང་མཁན་དེ་ལ་སྐད་ཆ་དྲིས་ཏེ་སྐྱེ་དམན་དེ་ལ་ཡ། ཀི་འདི་མཉམ་དུ་ག་དེ་ཌེ་ཝེ་ལོ་པར་ནམ་བར་ག་ཚོད་མིག་སི་བཏང་ག་ཀ་ལར་མཉམ་དུ་འདི་ག་ཚོད་བཏང་། ཨ་ནི་མོ་ཡི་ཡ་ང་ལ་20་འདི་ཀ་ལར་མཉམ་དུ་བཏང་ལ་སོ། ཨ་ནི་འདི་མཉམ་དུ་ཨ་ནི་30་བཏང་ལ་སོ། ཨ་ནི་འདི་པྲོ་ཌག་འདི་སུ་ཨ་ཅི་རེད་ན་ཡ། ག་ཡི་བཏང་ག་ཅི་རེད་ཤག་འདི་ཡག་པོ་འདུག་ཨ་ནི་ཁོ་ཨ་ཅི་ཨིན་སི་ཊ་གྷ་རམ་དུ་དང་ཡུ་ཊུབ་དུ་ལ་ང་ཡ་འདི་བཏང་ཚར་ར་གཞི་ནས་ཅེག་ཕྱིན་པ་བཏང་བཏང་དེ་ཟམ་ནང་ཊི་རིག་ཁ་ཤས་ལབ་གི་འདུག་ད་འདི་ཡང་ཡག་པོ་ཐུབ། སོ་ད་མགོ་བཀྲུས་ཚར་བའི་རྗེས་ལ་སྟོན་གོ་ཆ་ཚང་རེ་ཌི་ཡིན་པ། One, two, ད་ག་ངས་ཞུ་ཡ་དངོས་གནས་བྱས་ན་ཡ་ཀ་ལར་ཡ་དགོས་ཡ་དེ་འདི་མ་རེད། དེ་སིལ་ཝར་ག་ལ་འོ་རེད་ལའིཊ་ཆ་ས་ནི་པར་པལ་འདྲ་བོ་འདྲ་བོ་ཅིག་དང་སིལ་ཝར་འདྲ་བོ་འདྲ་རེད་ཡ། ཡང་ད་ངས་སིལ་ཝར་དེ་ཅིག་དང་འདྲ་བོ་ཅིག་ཆ་ག་བ་ང་ལ་ལིམ་བུ་འདུག་དེ་ཀ་མེན་ལ་བྲིས་རོགས་བྱེད་ཡ། ངས་མཐོང་ལིམ་བུ་འདོད་མི་འདོད་ལ་ནས་ཡ། ད་མ་ཚང་ནས་ཡ་གདོང་པ་ལ་ད་ག་ལེ་ག་ལེ་ཡ་ལིམ་བུ་ཆགས་ཐུབ་བསམ་གི་འདུག་ཡ་ང་ཡི་ད་ཡ། ད་རིང་གི་བི་ཌིའོ་འདི་རང་རེད་ཡ། འདི་ང་ལ་སབ་སི་ཀ་རའིབ་བྱེད། ལའིཀ་བྱེད། བི་ཌིའོ་ཀ་མེན་བྱེད་ཚང་མ་མ་བརྗེད་བྱེད། So see you.